༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ལ་ཕེབས་པའི་གོ་སྟོན་ཆེད་དུ། རྒྱལ་སྤྱིའི་འདུལ་བའི་བགྲོ་གླེང་ཆེན་མོ་ཐེངས་ལྔ་པ་ཕྱི་ཟླ་12ཀྱི་ཚེས་16ནས་18ཉིན་གྲངས་གསུམ་རིང་གནས་མཆོག་རྡོ་རྗེ་གདན་དུ་རྟེན་གཞི་བྱས་པའི་ཐའི་ལེན་ཝ་ཏ་དགོན་པར་འཚོགས་བཞིན་ཡོད་པ་རེད། གོ་སྒྲིག་གནང་མཁན་ནི་རྒྱ་གར་ལྷོ་ཕྱོགས་སུ་རྟེན་གཞི་བྱས་པའི་སེར་བྱེས་མཁས་སྙན་གྲྭ་ཚང་དང་ཐའི་ལེན་ཝ་ཏ་དགོན་པ་གཉིས་ཐུན་མོང་ནས་གོ་སྒྲིག་གནང་འདུག་ཚོགས་ཆེན་དེར་མཉམ་ཞུགས་གནང་མཁན། རྒྱ་གར་དང་ཝེད་ནམ། ཐའི་ལེན། ཀམ་བོ་ཌི་ཡ། ལའོ་སི། འབྲུག་ཐའེ་ཝན། ཉི་ཧོང་། སིང་ག་ལ། འབར་མ། བང་ལ་དེཤ། བལ་ཡུལ། ཨོ་སི་ཀྲི་ལི་ཡ་བཅས་རྒྱལ་ཁབ་13ནས་ཚོགས་བཅར་བ་མི་གྲངས་250ལྷག་མཉམ་ཞུགས་གནང་ཡོད་པ་རེད་འདུག་དེ་རིང་ཚོགས་ཆེན་དབུ་འབྱེད་དང་འབྲེལ་བའི་གསུང་བཤད་གནང་མཁན་ཁྲོད་སེར་བྱེས་མཁན་རིན་པོ་ཆེ་བཀྲ་ཤིས་ཚེ་ཐར་མཆོག་དང་། ཆོས་ལུགས་མཐུན་སྒྲིལ་ཡོང་དགོས་ཡ་བཀའ་སློབ་ཕེབས་ཀྱི་ཡོད་རེད། ཕེབས་པ་ནང་བཞིན་ང་རང་ཚོ་འདི་འདྲས་ང་རང་ཚོ་ནང་ལོགས་ལ་སྟོན་པ་གཅིག་གི་རྗེས་འབྲང་ཡོད་དེ་ཡང་དེ་ཡིག་གི་དེ་ཐུགས་མཐུན་ཁྲིམས་གཙང་ཡོད་པ་ཙམ་དུ་མ་ཟད། དེ་ནི་དངོས་གནས་དྲང་གནས་ཡོད་ད། འཛམ་བུ་གླིང་འདི་ལ་དངོས་གནས་དྲང་གནས་ཀྱི་ད་ཆོས་ལུགས་ཆེ་ཁག་མི་འདྲ་བ་མང་པོ་ཅིག་ཡོད་རེད། དེ་གྱད་ཚང་མ་དངོས་གནས་མཐུན་སྒྲིལ་བྱུང་བ་ཡིན་ན་འཛམ་བུ་གླིང་སྤྱི་ལ་ཞི་བདེ་ཡོང་ཡ་ཅིག་ཐའི་ལེན་ཝ་ཏ་དགོན་པའི་མཁན་རིན་པོ་ཆེ། Today we get very kind from His Holiness. He make this program up to for all the monk, Buddhist monk in the world. Practice the same Vinaya, the same rule, the same way. བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས། ག་ཡ་རྫོང་གི་རྫོང་དཔོན་ཐི་ཡ་ག་ཇན་བཅས་ནས་ཀྱང་བགྲོ་གླེང་དེའི་གལ་གནད་དང་དགེ་མཚན་སྐོར་གླེང་བ་མ་ཟད། བགྲོ་གླེང་དེ་འདྲ་ཞིག་ཚོགས་ཐུབ་པར་ཡི་རང་བསྔགས་བརྗོད་ཡོད་པའི་གསུང་བཤད་གནང་ཡོད་པ་རེད། བགྲོ་གླེང་གི་བརྗོད་གཞི་ནི་དམ་ཆོས་འདུལ་བའི་སྐོར་ཡིན་ཅིང་། འདུལ་བ་ཞེས་པ་ནི་ནང་པའི་དགེ་སློང་རྣམས་ཀྱི་བསླབ་བྱའི་ཁྲིམས་ཀྱི་རྣམ་གཞག་སྟོན་པའི་གཞུང་ལུགས་གལ་ཆེན་ཞིག་ཡིན་པ་རེད། འདུལ་བའི་གཞུང་ལུགས་ནང་གསལ་བའི་བསླབ་བྱ་རྣམས་ནི་ནང་པའི་དགེ་འདུན་པའི་མི་ཚེའི་ཉམས་ལེན་གཙོ་བོ་ཞིག་ཡིན་པ་རེད། ཉིན་གྲངས་གསུམ་གྱི་བགྲོ་གླེང་ནང་གཞི་ཐམས་ཅད་ཡོད་པར་སྨྲ་བའི་ཆོས་བརྒྱུད་འཛིན་པའི་ཁོངས་ནས་རི་བོ་དགེ་ལྡན་པ་དང་རྙིང་མ། བཀའ་བརྒྱུད་བཅས་ཀྱི་མཁས་པ་དང་གནས་བརྟན་སྡེ་པའི་མཁས་པ་ཚོས་རྩོམ་ཤོག་སྒྲོག་སྦྱང་གནང་རྒྱུ་དང་། དེ་འབྲེལ་གྱི་དྲི་བ་དྲིས་ལན་གནང་རྒྱུ་སོགས་ཚུད་ཡོད་པ་རེད། བགྲོ་གླེང་དེ་འདྲ་ཞིག་འཚོགས་དགོས་པའི་དགོས་དམིགས་གཙོ་བོ་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་དགུང་གྲངས་90ལ་ཕེབས་པའི་གོ་སྟོན་གྱི་རྟེན་འབྲེལ་སྲུང་བརྩིའི་ཆེད་དང་། འཛམ་གླིང་ཡོངས་ཀྱི་ནང་པའི་ཆོས་བརྒྱུད་འཛིན་པ་ནང་ཕན་ཚུན་འདུལ་བའི་གོ་རྟོགས་གཏིང་ཟབ་ཏུ་གཏོང་ཆེད་དང་། ཆོས་ལུགས་མཐུན་སྒྲིལ། འགྲོ་བ་མི་གཅིག་གྱུར་གྱི་ལྟ་བ་གཞི་རྩར་བཟུང་སྟེ། མཐུན་སྒྲིལ་གོང་བུ་གཅིག་གྱུར་ཡོང་བ་བྱ་རྒྱུའི་ཆེད་དུ་ཡིན་པ་རེད་འདུག་གནས་ཚུལ་མཁོ་གཏོང་བ་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།